སྐུ་ཁམས་བཟང་། འགྲོ་ཕན་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། གཟའ་འཁོར་འདི་ནང་ཚེས་པ་24་ཆད་དང་ལྷག་མེད། ཚེས་ཆ་བཟང་བ་གསུམ་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་3་པའི་ཚེས་པ་22་དང་ཕྱི་ཚེས་12་རེས་གཟའ་པ་སངས་ཉིན་འབྱུང་འཕྲོད་བཟང་བའི་རླུང་རྟ་དར་ལྕོག་བཙུགས་པ་དང་ལྷ་གསོལ་གཏོང་བ། ཆོས་བཤད་པ། རབ་ཏུ་བྱུང་བ། དཀྱིལ་འཁོར་དང་རྟེན་བཞེངས་པ། མཁར་བརྩིགས་པ། བག་མ་གཏོང་ལེན་བྱེད་པ། རབ་གནས་བྱ་བ། འཁོར་བསྟེན་པ། གྲོགས་བཙལ་བ། གཏར་སྲེག་བྱ་བ། སྨན་སྦྱོར་བྱེད་པ། རིག་པའི་གནས་ལ་འཇུག་པ། ས་བོན་འདེབས་པ། རྒྱན་ཆ་འདོགས་པ། རྟ་རྒྱུག་པ། ཁྱིམ་སྤོ་བ་དང་ཁྱིམ་གསར་འཛིན་པ་བཅས་ལ་བཟང་། ཉིན་འདིར་སྔ་དྲོ་ཆུ་ཚོད་9་པ་ཡོལ་ནས་ཚོང་ལས་འགོ་འཛུགས་བྱས་ན་བཟང་བ་ཡིན། ཡིན་ན་ཡང་སྐབས་དེར་བུ་ཡུག་གནམ་སྒོ་ཁེལ་བས་ཕྲུ་གུའི་སྐྱེས་སྐར་སྟོན་མོ་དང་ཕྲུ་གུ་དམར་འབྱར་ཐོག་མ་ནང་ནས་ཕྱིར་འདོན་བྱེད་རྒྱུ་རིགས་རྣམས་འཛེམ་པ་གནང་དགོས། ཉིན་འདིར་ཀླུ་ཐེབས་ཡང་ཁེལ་བས་ཀླུ་བསང་ཀླུ་གཏོར་གཏོང་ན་བཟང་བ་འདུག་བོད་ཟླ་3་པའི་ཚེས་པ་23་དང་ཕྱི་ཚེས་13་རེས་གཟའ་སྤེན་པའི་ཉིན་ཚེས་ཆ་བཟང་བའི་ལས་དོན་གཉེར་བ་དང་ཚེ་གཡང་འགུགས་པ། ཁྱི་གསོ་བ། ས་བོན་འདེབས་པ། ཕྱག་བྱ་བ། མེ་ཏོག་སྐྱེ་ཤིང་འཛུགས་པ། རླུང་རྟ་དར་ལྕོག་བཙུགས་པ། ནོར་ཕྱུགས་ལེན་པ། ནོར་སྒྲུབ་པ། བྱིས་པས་བསྒྲུབ་བྱའི་ལས་བཅས་ལ་བཟང་། ཚེ་འདི་ལ་དམག་གི་གནམ་སྒོ་ཁེལ་བས་ཁ་མཆུ་དང་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་དོན་རིགས་འཛེམ་པ་གནང་དགོས་ཀྱི་འདུག་བོད་ཟླ་3་པའི་ཚེས་པ་28་ཕྱི་ཚེས་17་རེས་གཟའ་ལྷག་པའི་ཉིན་འབྱུང་འཕྲོད་བཟང་བའི་དབང་བསྐུར་བ་དང་རབ་གནས་བྱེད་པ། སྔགས་བཟླ་བ། བསྟན་བཅོས་རྩོམ་པ། ཆོས་བཤད་པ། ཚེ་དབང་ཞུ་བ། ཚེ་སྒྲུབ་བྱེད་པ། རྟེན་བཞེངས་པ། སྨན་སྦྱོར་བྱ་བ། གཏར་སྲེག་བྱ་བ། ཡོན་འབུལ་བ། སྐྲ་འཁྲུ་བ། རྒྱན་ཆ་འདོགས་པ། རང་དོན་སྒྲུབ་པ། དཀར་ཕྱོགས་ཀྱི་ལས་དོན་གཉེར་བ། ས་ཁ་འབྲུ་འདེབས་པ། མེ་ཏོག་སྐྱེ་ཤིང་འཛུགས་པ། རླུང་རྟ་དར་ལྕོག་བཙུགས་པ། ཁྱིམ་སྤོའམ་ཁྱིམ་གསར་འཛིན་པ་བཅས་ལ་བཟང་། ཉིན་འདིར་དུར་གྱི་གནམ་སྒོ་ཁེལ་འདུག་པས་ཕུང་པོ་དུར་དུ་བཏབ་མི་རུང་། དེ་བཞིན་ཚེ་འདི་ལ་ས་བདག་སྐྱིད་གང་རྒྱུ་བས་གཏོ་བཅོས་སུ་རྨ་བྱའི་སྒྲོ་མདོངས་དང་རྩྭ་ཀུ་ཤ་བལ་གྱིས་དཀྲིས་ནས་ལྷོའི་ཕྱོགས་སུ་ཁ་བལྟས་ན་དེ་ཡི་ཉེས་པ་ཞི་བར་བྱེད་ཀྱི་ཡོད། སྤྱིར་ཟླ་བ་འདིར་ཟླ་ནག་ཁེལ་འདུག་པས་གོང་གསལ་ལས་དོན་གལ་ཆེན་མ་གཉེར་གོང་ཟླ་ནག་གི་བཅོས་དེ་ངེས་པར་དུ་གནང་དགོས། ཟླ་ནག་གི་བཅོས་ཐབས་ལ་མཇལ་དར་གཙང་མ་རྣམས་ལ་བྱ་བ་དང་མར་དཀར་པོའི་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར། དེ་བཞིན་པགས་ཀྱི་ལུག་མགོ་ཞིག་བཟོས་ནས་དེའི་སྟེང་ཚོན་མདོག་སྣ་ལྔས་སྐུད་པ་བཏགས་པ་སོགས་བྱས་པ་དང་ཞབས་རིམ་དུ་ཆུ་གཏོར་དང་གཟུངས་འདུས་ཀློག་པ་ཡིན་ན་ཟླ་ནག་དེ་ཟློག་ཐུབ་ཀྱི་ཡོད། གཟའ་འཁོར་འདི་ནང་འཛེམ་བྱ་གཙོ་བོ་ནི་བུམ་སྟོང་ཤར་ལ་ཁེལ་འདུག་པས་ཕྱོགས་དེ་ལ་བརྟེན་ནས་ལས་དོན་བསྒྲུབ་རྒྱུ་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་གནང་སྐྱེས་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་26་ཉིན་ཆུ་ཚགས་ཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས་ཀྱི་འདུག